ཁྱོད་དེ་རིང་གི་ལས་ཀ་འདི་རྒྱལ་ཁ་ཆེན་པོ་ཞིག་ཐོབ་འདུག་ན་མ་འོངས་པ་གི་མི་ཚེ་གི་བརྒྱུད་རིམ་ཐོག་ལ་ཅིག་ལས་ཀ་འདི་རྒྱལ་ཁ་ཐོབ་ལས་ངེས་པ་ཡང་མེད་ཟེར། དེ་རིང་ཁྱོད་ཀྱི་རྒྱལ་ཁ་ཆེན་པོ་ཞིག་ཐོབ་དུ་མེད་ན་མ་འོངས་པ་གི་མི་ཚེ་གི་བརྒྱུད་རིམ་ཐོག་ལ་ཅིག་ཅི་བཟོ་དགོས་འདུག་ཁྱོད་རང་ཉིད་ཀྱི་མི་ཚེ་གི་ནང་ལ་ལས་ཀ་རྒྱ་ཆེན་པོ་ཞིག་མི་འགྲུབ་ལས་ངེས་པ་ཡང་མེད་ཟེར། དེ་ཡིན་དུས་ཅིག་ཅི་བཟོ་དགོས་འདུག་ཚོང་པ་ཟེར་བ་དེ་ལ་ཁོ་དམིགས་ཡུལ་ཡོད་པ་འཆར་གཞི་ཡོད་པ་རྐུབ་སྒྲིལ་ཡོད་པའི་གི་ལས་ཀ་ལས་རྒྱུ་དང་གཅིག་གོ། ཞབས་ཕྱི་དང་ཁོ་སྒྲིག་འཛུགས་ཀྱི་ལས་ཀ་འདི་ནི་ཆུ་བོ་ནང་བཞིན་འབོ་བསྡད་པ་གོ། ཉིན་གཅིག་ལ་ཆད་མ་ལུས་པའི་ལས་ཀ་ལས་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་ཡིན་ས་རེད་གྲོགས་པོ་ཚོ། གང་ལྟར་ཀྱང་མི་མང་པོ། ཁྱོད་དེ་རིང་། ཡ་སྤུན་ཟླ་རྣམ་པ་ཚོ་ཕོ་ཤི་ཤི་བས་ནི་ཤི་ལ་མེད། ཕོ་ཤི་ཚེ་ཉེ་བ་འདྲི་ནི་མེད་འཛིན་ལས་འགྲོ། ད་དེ་རིང་ཉི་མ་ད་ལོ་གི་ཉི་མ་དེ་དེ་འདྲ་རིང་རུང་མཚན་མོ་དེ་དེ་འདྲ་རིང་རུང་ཡིན་ན་ཡང་སྐྱོ་མི་ར་ད་གོ། ང་ཚོ་ནི་ད་ལྟ་ཁོ་གཞིས་ཀ་རྩེ་གྲོང་ཁྱེར་ཨང་རན་རྫོང་ལ་དངོས་སུ་ཨ་རོ་བོད་པའི་སྦི་རག་འདི་གི་ཚོང་འབྲེལ་བས་འདུག་སྤུན་ཟླ་རྣམ་པ་ཚོ། དེ་ནས་མ་འོངས་པ་ལ་ད་ཁྱེད་ཚོ་ཨ་རོ་བོད་པའི་སྦི་རག་འདི་གི་བྲོ་བ་ལྟ་དགོས་མཁན་ཡོད་ན་སྤུན་ཟླ་རྣམ་པ་ཚོ། ང་ཚོ་གི་འདམ་གཞུང་ཚོང་ཁང་ནང་ན་མར་བཞག་འདུག་སྤུན་ཟླ་དང་། ཨང་རན་རྫོང་གི་ཡུལ་མི་སྤུན་ཟླ་རྣམ་པ་ཚོ། དེ་ནས་ཁྱེད་རྣམ་པ་ད་རོགས་ཀྱིས་ནས་ཡིད་ལ་བཞུགས་འདུག་ན་ན་མར་ཉོ་ཕེབས་ཀྱི་སྤུན་ཟླ་ཚོ། ཡ་བཀྲ་ཤིས་བདེ་ལེགས། ཨ་རོ་བོད་པ་སི། ཡར་མེད་ནི་ཤ་ཉེ་ག་ག་སི་གྱོན་ཡ་རེད་གོ། འགྲོ་གི་རེད། དེ་བ་ཅིག་ཤི་ག་ཡ་ད་ཆ་གོ་ཆ་གྲོགས་ད་ཚིག་ཚ་ལ་སོ། ཉི་མ་ད་ལོ་ད་ལྷ་བླ་མ་གི་དེ་མོ་ཊ་དེ་ལ་རླངས་འཁོར་དེ་ལ་དགོངས་རྒྱ་བའི་ནོ་ཤུ། སྐྱིད་པ་ཕབ་ཟ་ན་བདེ་འཇགས་ཁང་ལ་ང་ག་ནས་འགྲོ་གི་འདུག་ང་གི་རེད། ང་གི་ད་གོ། ད་ལོ་ད་ཕོ་སྒོ་ཚོ་རྒྱབ་ཁོ། ཁྱོ་རི་དོ་སྐྱིད་པ་ཕབ་ཟ་བ་ལ། ས་རི་ད་ར་ཕོ་ས་ནི། ས་པོ་རྒྱ་གི་དུ་དྲིན་འོར་དེ། ཡོད་ན་ཡང་ཁྱེད་ཚོ་ནི་ང་ད་ལོ་ཉན་ནས་ཚོང་རྡོག་ཅི་ད་ང་རྒྱག་མ་མྱོང་ན་ཞིག་འཛོམས་པ་ལ་ཡིན་ཟེར་རེད། ང་ལོ་གཉིས་ལ་འཛོམས་པ་ལ་དུང་ཚ་ཙམ་མིན་ལ་ཆེ། ང་ཚེ་ནང་ཆོག་ལོ་ཙམ་ལ་ངས་ཁྱེད་ཚོ་རྒྱག་རེ་ཅིག་གི་ཕ་དྲི་རེ་ཤེས་ཆོག་ལ་ས་གྲོང་ཁྱེར་ལ་སོང་ན་བཞག་གོ་རེད། ཡོད་ན་ཡང་ཁྱེད་ཚོ་གི་ད་ཤེས་པ་པོ་དོ་ཡོད་དེར་ད་ཁྱེད་ཐོ་ལེ་མ་རེ་འོང་སྲིད་ད། ཁྱེད་ཚོ་ཕན་ལ་ཡོང་། ལ་ཧུམ་ཚོ་ལེ་ཧོང་། ང་ནི་ཁྲིམས་ཁང་ནང་ནས་ཁྱེད་ཚོ་གི་ད་ར་ཇོ་200ལྷག་སོང་། ང་ཡག་པོ་ཡིན་ཚོར་མེད། མཐོན་པོ་ཡིན་ཚོར་མེད། ཡོད་ན་ཡང་ཁྱེད་ཚོ་གི་ད་ཁྲིམས་ཁང་ནང་ཙམ་དུ་ངས་སྒོར་མོ་བཙལ་མི་སྲིད་མིན་ན་གཉིས་མིན་སྲིད་མིན་ན་གསུམ་མི་སྲིད་མིན་ན་སོ་ཐང་ངོས་ལས་ལ་ཧུམ་ཚོ་ལེ་ཧོང་། ཤི་པ་ཕོ་ཚོ་ཡི་དེ་ཨ་ན་རྩིས་སུ་འུ་ཚ་རེ་ལས་ཡེ་འདྲ་ནི་གོ་མ་ལྟ་ནི་ཤི་ནི་གོ་མ་ཡ་ཁོ། ཁྱེད་ཚོ་གི་མི་ཁ་ཤས་ཀྱིས་ཁྱེད་ཚོ་གི་དེ་རིང་ཁ་སང་ཁྱེད་རིག་གནས་མེད་ན་འོང་འདུག་ཉམས་མྱོང་མེད་ན་འོང་འདུག་ལས་ཀ་ལས་མི་ཤེས་ན་ལས་ཤེས་འདུག་མི་ཤེས་ན་ཤེས་འདུག་མི་མཁས་ན་མཁས་འདུག་ཧེ་ད་ལས། ཁོ་ཚོ་གི་སྐད་ཆ་བཤད་ཀྱི་དེ་ཆི་རེད་ཟེར་ན་ཁྱེད་ཚོ་མགོ་ཡོད་རེད། ལ་ངམ་ཚོ་ལས་ཧོ། ང་དཔེ་ང་ཚོ་ནང་ནས་ཁྱེད་ངར་པོ་ཡིན་ཚོར་མེད། ཆེན་པོ་ཡིན་ཚོར་མེད། ཡོད་ན་ཡང་ང་ཚོ་ལས་མྱོང་དང་ཟ་མྱོང་དང་མཐོང་མྱོང་དང་ཁོ་ང་ད་ནི་ང་ཁོ། ཁ་ཚ་དང་ཁ་ཚ་བསྐྱར་དང་བསྐྱར་དང་ང་ཚོ་ཤེས་ཡོད་རེད་ལ། ངས་རྫུན་བཟླས་དང་འདྲ་བཟླས་ན་འདྲ་རེད། མགོ་གཡོག་དེ་བཟླས་ན་འདྲ་རེད་མི་རེད་ལ། ང་འགྲོ་ཡིན་ན་རྫུན་བཟླས་ལ་མིན་དྲན་གི་འདུག་མགོ་གཡོག་ལ་མིན་དྲན་གི་དེ་ནི་ཁྱེད་ཚོ་དང་ཁ་ཤས་ཀྱིས་རྫུན་བཟླས་དང་ཟེར་མི་འགྲོ་མགོ་གཡོག་དེ་རྫོགས་དང་འདུག་ཨ་མི་རེད་ལན་དུ་འཇོག་མ་འདུག་ལ། ལས་མེད་པའི་གོང་ང་ཚེ་རེ་ཧ་པ་ལོང་ཅོག་ཡིབ་བཞེངས་ཆོག་སྤྲོ་མ་ལངས་ཤ་ཉེ་ཨོ་སྒིར་ཆུང་ཆུང་མི་མང་པ་ནི་མི་བཟང་མི་སྲིད་ང་གཉིས་བསྡད་ཚར་བ་རེད་ལ། ཨོ་མི་རེད། ང་ཅང་ཁྱི་རྫས་རེ་ཁུ་མི་འདུག་ང་དཔེ་བ་ཅིག་སྣོད་བཅུད་ཐོག་ལ་ཁྱི་མེད་ཀྱང་། ཧ་ཏི་ཅི་མེད་ལ་ཁྱེད་ཅང་སྤྲོ་མ་ལངས། ཡུལ་ན་ཡང་ང་དཔེ་བ་ཅིག་གི་ལས་ཀ་ལས་དེ་འདུག་དེ་ངོ་མ་རྫས་ལ་ཁྱི་མེད་ཀྱང་། ནང་ཉིན་ཚིག་སྐབས་ལས་རྒྱབ་ནས་ལས་དུ་འགྲོ་ཡིན། ཤ་དེ་ལ་གྲོང་གྲོང་ག་མོ། ཁོང་ནི་སྒོར་མོ་རི་མ་ཡོད་ཟེར་འདོད་ཀྱི་མེད་ཟེར་ནས་འགྲོ་ཁོང་ཚོ་ཕོང་རི་ཟེར་ར་དུ་ཡིན། ལ་ཆེ་ནི་ཅི་ག་ཤེས་ན་ཁོ་ཅི་ལ། དེ་གཏོང་མ་ཟེར། ཞེ་ཧོ་ཡི་ཤེས་ན་མ་ཆེ། རྒྱ་གར་པ་འགྲོ་རྒྱུ་ན་བུ་མོ་ཐམས་ཅད་ཀ་ཙི་ཨ་ཕོ་གསར་རྫི་ལི་དང་རྫོགས་མ་ཆོག་ཞོ་རུ་མི་ཟེར་ན། ཁྱེད་ལ་ལ་ཆ་རི་ཛུ་གོ་ལ་ལ་ཆ་རི་སྒོར་མོ་ཡོད་ཟེར། སྒོར་མོ་ཡོད་ཟེར་འདོད་ཀྱི་མེད་ཟེར་ནས་དེ་སྒོར་མོ་ཡོད་ཟེར་འདོད་ཀྱི་ད་ས་ས་འདྲེ་ནས་ནང་མོ་ཐམས་ཅད་ཨ་བུ་ཨ་བུ་ན་དོ་ར་ན་དོ་ར་ན་དོ་ར་ཡ་ཀྱ་ཡི་ཡེ་རེ། ཡ་ཀུན་དགའ་རེ་ཡེ་ན་དོ་ར་ཡ་ཨ་ར་དོ་ར་ཡ་ཡ་ཨ་ར་དོ་ར་ཡ། ང་འདུག་ས་ཅོག་འགྲོ་ཅི་བ་ད་ཀུན་དགའ་རེ་ཅན་ཅོག་ཀུན་དགའ་རིན་ཆེན་ད་རུང་ངས་བཙལ་བའི་རེ་ཤེས་གོ་ཁོ་ཤེས་ཤེས་མི་ཤེས་ལ། ཁྱོད་བཙལ་ཧོང་འགྲོ་ཅི་ཅི་ཆོག་ལས་འགྲོ་ལོ། བཙལ་ཤེས་སུ་ཆ་བའི་ཁོ། ཡ་བཙལ་ཤོར་ལ། ཁྲིན་ཏུའུ་ལ་ང་བས་ཀུན་དགའ་རིན་ཆེན་ཚང་རོ་བའི་རེ་ལ། རྒན་ལགས་བས་ཛོ་ཨོ་བི་རེ། ཧོ་སི་ཤ་ཉེ། ཏོ་བ་རིང་ཐུང་རུ་ཛོ་ཨུ་ཏི་རི་ཆོག་དེ་རེ་ཞིག་ཆ་བའི་ཤི་སོ། ཁྱོད་རིན་པོ་ཆོག་ཨོ་གི་ནི་འཇོང་རོ་ཆོག་ཝི་ལ་ཕམ་ཕམ་ཨོ་ཝི་ནི་ལ། ཨོ་གི་ནི་འཇོང་རོ་ཝི་ནི་ཆོག་དོ་བ་ཐམས་ཅད་ཨོ་ཕིང་རོ་ཆོག་དེ་དེ་རེད་ཤ་ནི་ཚོ་ལ། ཀུན་དགའ་རིན་ཆེན་ཁོག་ཆ་བྲིས་ནི་འགྲོ་འགྲོ་མ་རེད་ཨ་ཉུག་གི་ལ། ཆོག་ལ་ཆེན། ལས་འདུག་ཡོད་དོ་རེད་དམ་ད། 关注 རྒྱབ་ར་ཤ་ཉེ་སོ་关注 རྒྱབ་ཆ་ནོ་ད་ནི་དེ་粉丝 ན་ཨ་ཇེ་མང་རེད་ང་粉丝 ནི་ཕ་ཇེ་ཇེ་ཉུང་རེད་ཙ་ཧུའི་ཧྲི། བ་མེད་དེ་关注 བ་关注 གང་ཅི་ལ་ཤོ་ནི་མ། ཡ། པ་པེ་མ་མ་ཅིན་འགྲོ་ཁོང་ནི་ལ། ད་ནི་འགྲོ་ཁོང་ནི། ཆོ་བའི་གོ་ཐི། ད་ནི་འགྲོ་ཁོང་ནི། ད་ཅི་ད། ཆི་མི་ལོ་བཟང་བ་ཞིག་མ་ཡོང་ལ་ཧོ་མི་ཧོ་མི་རི་དགའ་བ་ཞིག་མ་ཡོང་། མགོ་ཁ་ལ་པ་ཏ་རེ་ཏ་རེ་འོ་ས་པ་ཏོ་ཆོ། མགོ་ཁ་ལ་པ་མེ་ཏ་ལེ་འོང་ཏ་ལེ་རེ་ཤེས་ཅར་མ་ཇོ་རིན་པོ་ཉི་མ་ལྷ་ས་ཁ་གཉིས་ཁ་ཤ་མ། ཧོ་ཧོ་ཏི་ཀྲེང་ཡོད་ལེ། ཡོད་མ་ལ། མེ་ཡོད་ཡ་ཀྲེང་ཡོད། མ་ཅ་མ་ཡོད་ལེ་མ་རེ་ཅར་མ་ཇོ་རིན་པོ། ཨོ་ཡོད། ཡིན་ག་ཁྲི་ཅི་ཏན་ཏའོ་རེ་ད། ཨོ་ཀྲེང་ཡོད་ཅར་མ་ཡོད། ཀྲེང་ཐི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 ང་དེ་ཇོ་རིན་པོ་ཆེ། བུ་མོ་ཐམས་ཅད་ས་ས་ད་ལ་བུ་མོ་ཐམས་ཅད་ས་ས་རེ་རེ་ད་རང་བུ་མོ་དུ་ཨ། ཇོ་མོ་ལོང་དུ་ཚེ་བ་རེ་དེ་ས་ས་ར་རེ་ནས་ཤ་ནི་ཀ་ཀ་ཇོ་རིན་པོ། ཀུན་དགའ་རིན་ཆེན་ཁོག་ལ་ཡོད་མོ་མོ་ངོ་མ་བའི་འདི་མོ་ཆོག་འབྲུག་པ་ནོར་བུ་པད་མ་མཚོ། ཨོ་རོ་ཆེ་བ་མ་ཡ་རྫོང་རུ་བི་རི་ཁོར་ཤེ། ཇོ་རིན་པོ་ངའི་བ་ལང་ཆི་མེད་ཆོག་ངའི་དུས་ཡ་མོ་བི་ཧོ་མི་ཤི་ལ། ངའི་ཡ་མོ་བི་ལེན་རྫོང་དུ་ཤི་མི་ཤི་ཤ་ཉེ་གི་ད། དེ་ཁའོ་ཤི་རི་ཐུ། རི་སོ་གོ། རེད་རེད། ལ། དེམ་སང་ངའི་ཀུན་དགའ་རིན་ཆེན་ཡ་མོ་བི་ཧོ་འབྲུག་ཚོ་ཤི་རྗེས་ནི་དུང་ཡིན་ཁ་ནི་ངའི་ཤི་ཆི་གི་ཆབ་ལི་ཨོ་ཀྱ་ལི་གོང་པིན་ཁ་ལ་ལ། ངའི་རྫོང་མི་ཤི་ཤ་ཉེ་གི་ད་ལ། ལིའུ་ཆི་རི། 我们是老乡 རེད་ཤོང་དེ་མ་ཡི་གེ་བཤད་ནི། པ་པད་མ་དབང་ཆེན་མའི་ཆེ་ཡ་ཆེ་ད་ཆུང་དུ་རྫོང་ནོ་མི་ར། ཞིང་ཚད་རྫོང་ད་རྫོང་འཇོ་མོ་མི་ད་བུ་མོ་ཐ་ཉི་ཐང་མ། རི་སོ་མེ། ང་ཚོ་ཚོང་པ་མཛད་ཚར་ནས་ཁོ་ཨེན་ཙེ་མི་ཉི་ཧ་གོ་གི་རེད་ཁྱེད་རིན་ཆེན། ཁོ་མི་ཡག་པོ་གདའ་ཟེར། ཁོ་ངའི་ཞབས་ཕྱི་བསྒྲུབས་ཟེར། ཁོ་མི་ཡག་པོ་མི་གདའ་ཟེར། ངའི་ཞབས་ཕྱི་བསྒྲུབས་ཟེར། དེ་འདྲ་ཟེར་འོང་མ་གོ། མི་ཚང་མ་ལ་ཁོ། ཁོ་གི་དེ་རིང་ང་ལ་སྡུག་པོ་བས་ངས་ནི་ངའི་སང་ཉིན་ཁོ་ལ་སྡུག་པོ་མི་རེད་བསམ་ནས་སེམས་ལ་འོང་གི་རེད། འཇིག་རྟེན་འདི་གི་ཐོག་ནས་མི་ཚང་མ་གི་ང་ལ་ཁོ་སྡུག་པོ་བས་ངས་ནི་ངའི་འཇིག་རྟེན་འདི་གི་ཚུལ་ཐོག་ནས་ཁོ་མི་གཅིག་ལ་ང་གི་སྡུག་པོ་མི་རེད་བསམ་ནས་སེམས་ལ་འོང་ན་ཉི་མ་ཙམ་ལ་ཁྱོད་དཔལ་འབྱོར་ མང་པོ་བསགས་ཐུབ་ལེ་རེད། སྒོར་མོ་ཡང་མང་པོ་བསྒྲུབ་ཐུབ་ལེ་རེད། ཁྱོད་ཀྱི་སྒོར་མོ་འོ་དོ་དཔལ་འབྱོར་བསྒྲུབ་འོང་དོ་དེ་ཡང་སྤྱི་ཚོགས་ཁ་ལ་ཕན་བཏགས་ཐུབ་ལེ་མ་རེད་ཚ་རྒྱུ་འོ་ལེ་རེད། དེ་ཡིན་དུས་ཁོ་ཨེ་ཙི་མི་ཉིད་དུ་ནོ་བསམ་བློ་གཏོང་དགོས་རེད། དེ་རིང་འགྲོ་ནི་དཔེ་ཆ་ཡིན་ན་ཚོང་ཁང་ཡིན་ན་ཟ་ཁང་ཡིན་ན་མི་སུ་འདྲ་བ་ཡིན་ན་ཁྱོད་རྣལ་འབྱོར་དུ་ཡོང་གི་ན་ཁྱོད་དེར་གནོད་སྣང་ལ་ཅི་མིན་ནི་མ་དེར་གནོད་སྣང་བས་ན་འདི་ཁྱོད་ཚ་ཚ་རེད། ཚོང་ཁང་བཟོ་རེད་ད་ཁྱེད་བཟོ་དགོས་ད་ཁོ། འཇིག་རྟེན་འདིའི་མདུན་ལ་མི་དཀར་པོ་འོ་ལེ་རེད། སྔོན་པོ་འོ་ལེ་རེད། སེར་པོ་འོ་ལེ་རེད། ནག་པོ་འོ་ལེ་རེད། ཡོད་ན་ཡང་ཁྱེད་བཟོ་དགོས་ད་ཁོ་སྤྱི་ཚོགས་བཟོ་ན་ད་དེ་འདྲ་འདྲ་རེད་དོ་རེད། དེ་ཚོ་ཚང་མ་ལ་དགའ་ལི་མཐོང་ནི་ད་ལི་ཚོང་བ་ཚོ་ཡི་དེ་དེ་ནི་ངོ་མ་ཨ་འགྲོ་རྒྱུ་ད་ལི་རེད་འདུག་ས། ད་ཁོ་མ་སྡུག་པོ་རེད། ད་ཁོ་དཀར་པོ་རེད། ད་སྔོན་པོ་རེད། ད་བཟོ་ནི་དེ་ནི་སེམས་ཏོག་དྲན་ཚར་ང་གི་ད་ཞབས་ཀྱི་འདྲ་བ་མ་རེད་ནི། དེ་ནང་ཡོང་རེད། ཞབས་ཀྱི་འདྲ་བཟོ་རེད། ཁོ་ཉན་ཚར་དེ་ནང་ཡོད་ཁོ་ཆུ་བོ་འབོ་དེ་ནི་ནང་ཡོད་ཁོ་སེམས་ཐག་མེད་རེད་ཁོ། འོ་ཡ་དེ་རིང་དེ་ལ་སང་ཉིན་དེ་ལ་གནངས་ནངས་དེ་ནི་སོ་རེད་སེམས་དུ་ཚོང་ཡག་པོ་ཕོག་རྒྱུ་རེད་ཁོ། དེ་ཡིན་དུས་ཁྱོད་ཚོ་གི་ད་ཚོང་ཕོག་ནི་འདྲ་མ་ཕོག་ནི་འདྲ་ཁོ་དགའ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 ་རྫ་རྫ་རྫིག་རྫིག་ལ་ཅི་ངའི་ལོ་མ་ཁོ། ཤེས་པ་ཕོ་བཟོ་རྒྱུ་དེ་ལ་ཁོ་རྒྱུ་འོང་ན་དེ་རྒྱུ་མེད་ན་དེ་མི་དེ་ལ་ད་ཁོ་ཁྱོད་ཚོ་གི་ད་ཁོ་མདོག་འགྱུར་རྒྱུ་མི་ད་བསམ་ནི་མ་རེད། རེད་དེ་ན་དེ་ནི་མི་ལ་ད་ཡང་མདོག་འགྱུར་རྒྱུ་བ་རེད། ཁང་དཀར་པོ་འོང་ནི་རེད། ནག་པོ་འོང་ནི་རེད། ཡོད་ན་ཡང་ཤེས་པ་ཕོ་གི་སེམས་ཁམས་འགྱུར་རྒྱུ་མེད་ཟེར་ན་དེ་ནི་ཤེས་པ་ཕོ་ཚོ་དེ་འདྲ་འདྲ་རེད།